ཨོ་ཁེ། ཚང་མ་ལོ་ལ་སྔ་དྲོ་བདེ་ལེགས། Good morning. ཨ་ནི་ད་དེ་རིང་ཁ་སང་བརྙན་ཐུང་བླུགས་ཡོད་རོ། བརྙན་ཐུང་བླུགས་ཚར་བའི་རྗེས་ལ་ཨ་ནི་ང་རང་གི་ནམ་རྒྱུན་དུ་ང་ལ་རྒྱབ་སྐྱོར་བྱེད་མཁན་ཨ་ནི་ཁ་ཅིག་གིས་ང་ལ་འབྲེལ་བ་བྱས་སོང་རོ། ཨ་ནི་འབྲེལ་བ་བྱས་པ་དང་ད་ང་ཚོ་ང་རང་གི་ཚོང་ཁང་ཆུང་ཆུང་ཉལ་ཁྲི་བར་ལ་ཡོད་རེད། ད་དེ་ད་ལྟ་ང་ལ་ཨོ་ཌར་ཁ་ཤས་ཤིག་སླེབས་སོང་ར། ད་ལྟ་ཁ་བྱང་དེ་ཚོ་མ་བསྟན་པ་བྱས་ར། ཨོ་ཌར་ཁྱོན་བསྡོམས་ཨོ་ཌར་ཊི་ཤར་ཨོ་ཌར་10གི་ཨོ་ཌར་སླེབས་སོང་ར། ཨ་ནི་དེ་ཡང་ད་ལྟ་ལྷོ་ཕྱོགས་བྱས། ཨ་ནི་ད་ལྟ་བདེ་སྐྱིད་གླིང་བྱས། ཨ་ནི་མ་ན་ལི་དེ་འདྲའི་འདྲ་བོ་རེད་ཤག་ར། ཁོ་རང་ཚོ་གི་ཊི་ཤར་གཉིས་གསུམ་གཉིས་གསུམ་དེ་འདྲའི་ཨོ་ཌར་སླེབས་སོང་ར། ཨ་ནི་མང་ཆེ་གི་ད་ལྟ་འདི་ཌི་ཛའིན་མདུན་གྱི་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་སྐུ་ན་ཆུང་དུས་སྐབས་སུ་ད་ལྟ་དབུ་ཞྭ་དེ་ཚང་མ་གི་དཔེ་མཉེས་པོ་གནང་འདུག་ར། ཐུགས་རྗེ་ཆེ། ལགས་སོ། ཨ་ནི་ད་དེ་པེ་ཀིང་ཅིག་བྱེད། ཨ་ནི་དེ་རིང་འདུག་བྱས་ནས་དེ་རིང་ཁ་སང་ངེད་ཀྱི་ཨོ་ཌར་ལེན་པ་དང་ཉི་མ་གཅིག་གི་ནང་ལོགས་ལ་བཏང་ཐུབ་པ་བྱེད་ཀྱི་ཡོད། ཨ་ནི་ག་ཚོད་མགྱོགས་པོ་སླེབས་ཐུབ་ཐུབ་དེ་མེན་འདི་རོ། ད་སར་བིས་དེ་རོ། འདི་གི་ནང་ལོགས་ལ་སི་ཊི་ཀར་བྱས། ཨ་ནི་ཤོག་གུ་དེ་ཚོ་ཆ་ཚང་ཅིག་མ་ཆད་པ་ཐོག་ནས་ང་འདུག་བྱས་ནས་བླུགས་ཡིན་རོ། ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད། པེ་ཀིང་ཅིག་བྱེད་རོ། Look at all the stars out, no doubt I'm loving this time of year. Someone's got a guitar out, whoa, now this is getting kinda weird. ཨོ་ཁེ། ད་དེ་ངེད་ཀྱི་ཊི་ཤར་ད་ལྟ་གསར་པ་འདི་ནང་རེད་ད་རོ། འདི་ལེ་བལ་བྱས། འདི་གི་ང་ཚོའི་གི་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་དགོངས་གཞི་བཞི་དེ་དེ་དབྱིན་ཇི་ཐོག་ནས་དེ་མདུན་ལ་བྲིས་ཡོད་རེད། ཨ་ནི་བོད་ཡིག་ཐོག་ནས་རྒྱབ་ལ་བྲིས་ཡོད་རོ། གཉིས་ཀ་མགོ་ཚོས་ཡོད་ཅིག་ཡོད་རོ། འོ་དེ་ཡིན་རོ། ཨ་ནི་མཉམ་དུ་ཨ་ནི་ངེད་ཀྱི་སི་ཊི་ཀར་རེ་རེ་འདུག་སེ་བླུགས་ཡོད། ད་སི་ཊི་ཀར་རེ་རེ་འདུག་སེ་བླུགས། ཨོ་སི་ཊི་ཀར་དེ་གྲང་གློག་དེ་བ་དང་ཨ་ནི་ཧེལ་མེཊ་དེ་བ་ལ་བཀར་ནས་འབྲི་དགོས་རེད་ཡ། འདི་ཡི་ཆེད་དུ་ངས་ཡིག་སྐོགས་ཡི་ལོགས་ཀ་བཟོས་ཡོད་པ་དེ་ལག་རྒྱ་བྲིས་ནས། དེ་ཚོ་རེད། ཅ་ལག་འདི་ཆ་ཚང་ཅིག་ད་ལྟ་འདི་ནང་ལ་འགྲོ་གི་རེད་རོ། ཊི་ཤར་གཅིག་པོ་མ་རེད་ད། མཉམ་དུ་21ཅིག་ང་རང་ཚོའི་བོད་པའི་སྐད་ཡིག་རང་ལ་ཤུགས་རྒྱག་ཡ་རེད་རོ། འོ་འདི་གཙོ་བོ་འདི་རྣམ་པ་ཚོ་གི་དགོངས་པ་བཞེས་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཧའོ་དེ་ཨ་མ་ཁ་ན་ད་ཞོགས་ཀས་ཞོགས་ཀས་མི་གོ་གོ་འདུག་ད་ཞོགས་ཀས་ཞོགས་ཀས་ནི་ག་ལ་འོར་ད། སོ་སོ་ཞོགས་ཀས་ཡར་ལངས་པ་དང་ང་ཀླད་པ་ནང་ལ་ཨོ་ང་ལས་ཀ་ཡོད་བསམ་ནས་ཡར་ལས་ཀ་ཅིག་བྱེད་ག་འགྲོ་དུས་དངོས་གནས་ཅིག་སྐྱིད་པོ་འདྲ་ཞིག་འདུག་ད་རོ། ཨ་ནི་ང་རང་དབྱིངས་འདྲ་ཞིག་འདུག་རོ། ཨ་ནི་སྤྱིར་བཏང་ད་ད་ལྟ་ཚོང་རྒྱག་འགྲོ། ང་ཚོ་ཚོང་རྒྱག་དུས་ཚོད་སླེབས་ཀྱི་ཡོད་རེད་ད། ཡིན་ནའི་ལས་ད་ད་ལོ་ངེད་ཀྱི་ཁྲོམ་ས་དེ་ཨ་ནི་དཔེ་གཙང་མ་གཙང་རྐྱང་བཟོས་ཚར་ཡིན། མི་གཞན་པ་ལ་བཙོང་ཚར་ཡིན་རོ། ཨ་ནི་ཚོང་དགུན་ཚོང་འདི་ཞེ་དྲག་ཞེ་དྲག་ངེད་ཀྱི་ཕུགས་རྒྱང་རིང་པོ་ཞེ་དྲག་མཐོང་གི་མི་འདུག་རོ། དྲང་པོ་ལབ་ན། ད་དགུན་ཚོང་འདི་བོད་པ་ཆེད་དུ་ད་ང་ཚོ་ང་རང་ཚོ་བོད་པ་ཆེད་དུ་ད་དཔེ་བཀའ་དྲིན་ཆེན་པོ་རེད་ད། ཡིན་ནའི་ལས་ད་ང་རང་གི་བསམ་སྟངས་མི་སོ་སོ་བསམ་སྟངས་དང་རོ། ང་འགྲིག་ཡོད་ཟེར་བ་རེད། ནོར་ཡོད་ཟེར་བ་རེད་ཡ། ཕུགས་རྒྱང་རིང་པོ་ཞེ་དྲག་མཐོང་མི་འདུག་དགུན་ཚོང་འདི་རོ། ཨ་ནི་འདི་ག་ལ་ང་རང་ཡིན་དེ་དགུན་ཚོང་ལ་ཞེ་དྲག་ང་འདི་མི་འདུག་ཅིག་གི་དཔེ་ཟླ་བ་བཞི་ནང་ལས་ཀ་རྒྱག་པ་ཤོར་ཤོར་དཀའ་ལས་དཔེ་ཆེ་རོ། ཨ་ནི་ཅིག་གི་ཚོང་ཡག་པོ་བྱུང་བ་ན་ཡང་ཅིག་ཡོད་རོ། དེ་འདྲའི་འདྲ་བོ་ཆགས་བསྡད་ཡོད་ན་མི་ལ་ད་དཔེ་ཁོ་ར་ཟླ་བ་བཞི་ད་དཔེ་ཁོ་ར་མགོ་སྤུ་མ་ཕིས་ཉན་གི་རེད་རོ། འོ་དེ་འདྲའི་འདྲ་བོ་ཆགས་ཀྱི་འདུག་རོ། ཨ་ནི་ཡིན་ནི་ཨ་ནི་ང་འདི་བཞག་ཡིན་རོ། དེ་ལས་ང་རང་གི་སོ་སོ་སོ་གི་ཁ་ལ་འོ་ད། སྟོད་ཐུང་བཟོས། སོ་སོ་སོ་གི་ཅིག་གི་ཌི་ཛའིན་བཟོས། སོ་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 གི་ཕར་ཚུར་ཐབས་ཤེས་བཏང་ཅིག་མར་བཙོང་གི་ཐབས་ཤེས་བཏང་། འདིས་དེས་ང་རང་ལ་ཅིག་གི་ད་ཡག་པོ་བྱུང་ན་རེད་མ་བྱུང་ན་རེད་རོ། ང་རང་ལ་དེས་ཅིག་གི་ཁ་ལ་འོར་སེམས་པ་ལ་སོ་སོ་སོ་སེ་ཊིས་ཕེག་ཤན་ལ་འོར་ར་འདོད་བློ་འདི་གི་ང་འདོད་བློ་མང་ང་ཁེངས་ཀྱི་འདུག་འོ་འདི་རེད་རོ། འདི་ཆ་ཚང་ངེད་ཀྱི་འདི་ལྟ་མི་མཉམ་དུ་ཨ་ནི་ང་ད་ལོ་དགུན་ཚོང་མ་འགྲོ་རྒྱུ་མཚན་གཅིག་དེ་ཨ་ནི་པཱ་ལགས་དེ་སི་བདེ་བོ་མེད་རོ། ཨ་ནི་དེ་ལ་རོགས་པ་བྱེད་ཆེད་དུ་དགུན་ཚོང་འགྲོ་བ་ནི་ཡང་དེ་སི་དཀའ་ལས་ཁག་པོ་ཆགས་ཀྱི་རེད་ནང་ལ། འོ་འདི་བྱེད་ནི། འོ་ནི་ད་ག་ས་ཞོར་ལ་དྲན་སོང་། ངས་རྣམ་པ་ཚོ་ལ་ཡང་ང་རང་གི་སེམས་ཀྱི་ཚོར་བ་དེ་ཤེར་བྱེད་འོ་ཙམ། དེ་འདྲའི་ཤེར་བྱེད་ཀྱི་དུས་ཚོད་ཞེ་དྲག་རག་མི་འདུག་མང་ཆེ་ང་བི་ལོག་བཟོ་ཡ་འདྲ་བོ་དང་ཅིག་སྟོན་ཡ་འདྲ་བོ་དང་ཟ་ཁང་སྟོན་ཡ་འདྲ་བོ་དང་ཁ་ལག་ཟ་ཡ་འདྲ་བོ་དང་ཅིག་ཕར་འགྲོ་ཡ་འདྲ་བོ་དང་དེ་འདྲ་མ་གཏོགས་སོ་སོ་གི་སེམས་ཀྱི་སྐད་ཆ་ཞིག་འདུག་འདི་ཏིས་མ་བཤད་རོགས། ཨ་ནི་ཏིས་གར་འདུག་ལབ་ན་ཏིས་ལྷོད་ལྷོད་འདྲ་བོ་ཆགས་ཀྱི་འདུག་ད་ཡང་དངོས་གནས་རེད་འདུག་ད་སོ་སོ་བཤད་དགོས་འདུག་ད་སེམས་ཀྱི་སྐད་ཆ་རོགས། ཨ་ནི་ནམ་རྒྱུན་དུ་ད་བཤད་དགོས་ད་ཡིན་ནའི་ད་རྣམ་པ་ཚོ་ད་ངེད་ཀྱི་བརྙན་ཐུང་འདི་ལྟ་བྱས་ནས་ད་ང་བེད་ཁོ་ར་གདོང་པ་བེད་ཁོ་ར་འདི་ཆགས་བསྡད་ཡོད་ད། སོ་སོ་སྤུན་ཀྱག་འདྲ་བོ་མི་འདུག་གྲོགས་པོ་འདྲ་ནི་མི་འདུག་ནང་མི་འདྲ་བོ་ཅིག་རྣམ་པ་ཚོ་ཁ་ཤས་ཅིག་ང་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། དེ་སོང་ཙང་ཨ་ནི་ངེད་ཀྱིས་ཕར་ལབ་པ་ཡིན་ན་ཨ་ནི་དེས་ང་རང་ལ་དེས་ལྷོད་ལྷོད་འདྲ་བོ་སེམས་པ་དེས་ཅིག་ངེད་ཀྱིས་འདི་ནི་མ་ཅིག་བཤད་ཡིན་ད་བསམ་ནས་བྱུང་། འོ་འདི་རེད་ཤག་རོ། དཀའ་ངལ་དང་ག་རེ་ཡིན་ནའི་སེམས་པ་ནང་ལ་དཀའ་ངལ་ཡིན་ན་རེད། ག་རེ་ཡིན་ནའི་སེམས་ནང་ལ་ཉར་བསྡད་ཡོད་ན་ཉི་མ་གཅིག་འདི་ཆགས་ཀྱི་འདུག་ཁ་ལོ། བད་ཁོ་ར་མང་དྲགས་ནས་ས་ཨ་ནི་བད་ཁོ་ར་འཐོར་འགྲོ་ཡ་ཅག་ཉི་མ་གཅིག་དེ་འདྲས་མ་བྱེད་པ་བྱས་སོ་སོ་གི་གྲོགས་པོ་གྲོགས་མོ་སྤུན་ཀྱག་ཨ་ནི་སུ་ལ་ཡང་སོ་སོ་གི་སྨན་སུ་ལ་ཡང་སོ་སོ་གི་སེམས་པ་ནང་ལོགས་ལ་དཀའ་ངལ་ཡོད་ན་རེད། ཅིག་གི་སེམས་པ་ནང་ལོགས་ལ་ཅིག་བུ་ཚོ་དོ་བོ་ཅིག་ཆགས་ཀྱི་ཡོད་ན་སྐད་ཆ་ག་རེ་ཡོད་ན་ཕར་བཤད་དེ་ངས་གལ་ཆེ་ཤོས་རེད་བསམ་གྱི་འདུག་རོ། འོ་འདི་ཡིན། གཞན་པ་ད་ང་ལ་ཁ་ཤས་ཅིག་གིས་ཁ་སང་ང་ཁྱོད་ད་ལྟ་སྲིད་དོན་གྱི་སྐད་ཆ་བཤད་ཀྱི་མི་འདུག་ག་རེ་རེད། པོ་ལི་ཊིག་སི་དེ་བྱེད་ཀྱི་མི་འདུག་ད་ལྟ་གི་གྲོས་ཚོགས་འགྲོ་དོན་ལས་དུ་རྫུན་མ་ལབ་མེད་རོགས། ང་རང་སོ་སོ་ངོས་ནས་ག་རེ་ཅིག་གི་མགོ་ཚོས་པོ་རོགས། སོ་སོ་ངོས་ནས་ག་རེ་ཅིག་གི་བྱེད་ཐུབ་ས་རེད། འདི་སྒང་ལ་ང་རང་བྱེད་ཀྱི་ཡོད་རོགས། དཔེར་ན་སྐད་ཡིག་སྒང་ལ་ང་རང་བྱེད་ཐུབ་ས་རེད་བསམ་གྱི་འདུག་ངས་ཀྱི་བྱེད་ཀྱི་ཡོད་རོགས། ཨ་ནི་ཅིག་གི་སྲིད་དོན་སྒང་ལ་ཞེ་དྲག་ཞེ་དྲག་ངེད་ཀྱིས་ད་ལྟ་སྲིད་དོན་ལ་ནི་མི་འདུག་ཅིག་ག་ལ་འོ་ད་ཅིག་གི་སྐད་ཆ་བཤད་ནས་མ་བཤད་ནས་དེ་འདྲའི་འགྲོ་རེད་དོ། ད་མང་པོ་མང་པོ་བཤད་བསྡད་ན་འདི་ཕན་ཐོགས་ཡ་ཚང་ལ་གནོད་སྐྱེལ་གྱི་འདུག་འདི་ཡོང་མི་འདུག་རོ། དེ་དགོངས་འགལ་མེད་པ་ཞུ་ལ་ཡིན་རོ། དེ་ལས་ང་རང་ཚོང་ཁྲ་ལི་ཀྲིན་པོ་རྒྱབ་རོ། ཨ་ནི་སྤྱི་ཚོགས་ལ་མ་ཕན་ཐོགས་ཡོད་བ་བྱེད་རོ། ཨ་ནི་ཚང་མ་ལ་ཅིག་ཝིན་ཝིན་གེམ་འདྲ་ཅིག་རེད་ཤག་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ད། ཝའོ། ལགས་སོ། ད་ལས་ཀ་བྱེད་དགོས་ར། ཨོ་ཁེ། ད་ཚར་སོང་ར། གཅིག་གཉིས། གསུམ། བཞི། དེ་ཚོ་བཞི་ད་རིང་འདུག་སེ་བྱས་ནས་བཏང་ཡ་རེད་ར། སོང་ཙང་ད་ངས་རྣམ་པ་ཚོ་ལ་ཨ་ནི་ད་ལྟ་དེ་སྟོད་ཐུང་ལྔ་ཡིན་པ་ཡིན་ན་ལ་རྒྱ་ཡིན་ནའི་རེད། ལ་རྒྱ་སྔས་མ་གི་ད་ལྟ་ཌི་ཛའིན་ཅིག་ཡོད། ང་ཚོ་གི་ལ་རྒྱ་ཌི་ཛའིན་རྙིང་པ་ཅིག་ཡོད། རྙིང་པ་ལ་ནི་ཌི་ཛའིན་ད་ལྟ་རྙིང་པ་ད་མ་རེད་ད། དེ་ཡོད་རེད། དེ་གསར་པ་ཁ་སང་བཟོས་ཚར་ཟེར་རོ། མཉམ་དུ་ད་ལྟ་སྐྱབས་མགོན་རིན་པོ་ཆེ་དགུང་ལོ་97ལ་ཕེབས་པའི་ད་ལྟ་སྟོད་ཐུང་འདི་ཨ་ནི་ཁ་སང་ལ་བཏོན་ཡོད་རོ། ཨ་ནི་མི་མང་པོ་ཅིག་གིས་འདུག་སེ་མངགས་ཀྱི་འདུག་རྣམ་པ་ཚོ་ད་ག་རང་རྒྱབ་སྐྱོར་བྱེད་རོགས་བྱེད་རོགས། ཨ་རོ་ད་ག་ལ་ག་ད་འདི་ནི་ཡང་ལྟ་ང་འགྲོ་ཡོད་རེད། ད་འདི་ཆ་ཚང་ཞིག་པེག་བྱེད་ས་ཡིན་པ། ལ་རྒྱ་འདི་ཁ་སང་སླེབས་ཚར་ས་རེད། འདི་ཚོ་ཆ་ཚང་ཞིག་ཡོད་རེད། ད་འདི་སའིཛ་ཚང་མ་ཡོད་རེད་བ། སའིཛ་ག་རེ་ང་ག་རེ་དགོས་དགོས་ཡོད་ད། སྟོད་ཐུང་། ལགས་སོ། ཨ་ནི་ད་ད་ལྟའི་ཆ་ལ་ངའི་ཚོང་ཁང་ཆུང་ཆུང་དེ་འདི་རེད་ད། ཨ་ནི་མཇུག་མ་ཡང་ག་ལེ་ག་ལེ་མ་འོངས་པ་ཡང་ཚོང་ཁང་ཡག་པོ་ཅིག་ཅ་ལག་ག་ལེ་ག་ལེ་མང་རུ་མང་རུ་མང་རུ་འགྲོ་ར། ཅ་ལག་གི་རྒྱུ་ཆ་ཡིན་ནའི་རེད། གང་ཅིའི་ཐོག་ལ་ཅིག་མང་རུ་མང་རུ་འགྲོ་འདུག་ཨ་ནི་ཤེས་ནས་དེ་ཞིག་ཡར་རྒྱས་བཏང་ཡ་ད། དང་པོ་ཁོ་རང་ནི་ང་ཚོ་ག་ལ་འོ་དང་པོ་ཁོ་རང་ནི་ཨིན་ཝེ་སི་ཤུགས་ཆེན་པོ་བྱས། ཨ་ནི་རྗེས་ནི་ག་ལ་འོ་རེད། འདི་ལ་དབྱིངས་ལ་ཨ་ནི་བྲོ་བ་མ་རྙེད། ཨ་ནི་བཞག་བཞག་གི་འདུག་འདི་པེ་ཤ་པུ་ར་ཆུད་ཟོས་རོ། འདི་སོང་ཙང་དང་པོ་ཆུང་ཆུང་ནས་འགོ་བཙུགས་རོ། འདི་ད་ག་སེ་ངས་ལབ་བསམ་སོང་། ལགས་སོ། ཨ་ནི་ད་རེས་གནམ་གཤིས་ཅིག་གཟིགས་རོགས་བྱེད། རྣམ་པ་ཚོ་ག་འདྲ་སྐྱིད་པོ་འདུག་གནམ་ཚ་བོ་མེད་པ་གྲང་མོ་མེད་པ་གནམ་གཤིས་དཔེ་སྐྱིད་པོ་རེད་ད། དེ་སྤྲིན་པ་དེ་ཚོ་མ་ས་ལ་ཐུག་རོགས་འདུག་དོ། ཨོ་ཁེ། སི་པིཌ་པོ་སི་ཊི་བཏང་ཡ་རེད། སི་པིཌ་པོ་སི་ཊི། ཨོ་ཁེ། ད་པོ་སི་ཊི་ཨོ་ཕིས་ལ་སླེབས་ཡིན་པ། ཡ་ད་ཅི་ལོ། པོ་སི་ཊི་ཨོ་ཕིས་ལ་སླེབས་ཡིན་པ་དེ། སི་ཊི་ཀར་དེ་དེ་ལྟ་ཡོད་ད་དེ། མཐོང་དེ་རེད། ཨོ་ཁེ། སུ་ཤི་བིཊས་24། ད་ང་ཚོ་ལྔ་ཡིན་ད། ཅི་ཀིན། ཁི་རི་སི་པི་ཅི་ཀིན་འདུག་སེ་ལྔ་ཡིན་པ། སུ་ཤི། ལ་ཏིང་འདི་འགྲམ་ཁོ་ར་ར་ཡི་རེད་རོ། ད་འདི་སུ་ཤི་འདི་གི་ཚེ་རིང་ག་ཅིག་ད་ཁི་རི་སི་པི་འདི་ཅིག་ཟ་བ་ར་མ་རེད་ག་ངའི་ག་ད་དང་པོ་འདི་ལ་ཚར་དང་པོ་འགྲོ་ལེ་ར། ད་ཡང་ཁྱོད་ཟ་ནི་འདི་སྟོན་ཡ་ད་ཡ། རི་ཨེག་ཤན་ཐ་མར་ད་ཁྱོད་འདི་སྟོན་ཡ་ད། ཧ་ལོ་ཕིཌ་བེག་ག་འདྲ་འདུག་ཞིམ་པོ་འདུག་མི་འདུག་ཨོ་ཟེར། ད་ཚེ་རིང་བཟོས་དང་བཟོ་བཞིན་པ་རེད་ཟེར་རོ། Let's go ལྟ་བ་རོ་འདི་རོ། ཚེ་རིང་ཀོང་ཧྥུ་པན་ཌ་མ་ཆགས་ཟེར། ཚེ་རིང་འདིར་ནི་ལུགས་འདི་ད་ར་ནི་ཚེ་རིང་འདི་སྤྲིན་ཡོད་ད་དོང་ཟེར། གཅིག་དེ་གཅིག་ཡིན་འགྲོ་གཅིག་སྙེ་མ་ལ་ཡིན་འགྲོ་མཐོང་ཡིན་ཤག་ཚེ་རིང་ཚེ་རིང་གི། འདི་ག་རེ་སྤྲུལ་ན། ཨ་ལེ་ཁོ་འདི་པེ་ཀེ་ཇིང་རེད། སུར་ཨོ་ཌར་སུ་ལས་རྒྱ། ཨ་ལེ། འདི་ནི་དེ་ལ་ང་མེ་ག་ཏུ་ལ་ནས་པོ་སི་ལོས་པ། ཁོ་སེམས་པ་ད་ད་སུ་ཤི་བན་བྱས་རེད་བསམ། ཨ་ལེ་ཡིན་ཟེར། ད་ལ་ད་སུ་ཤི་གང་རེད་བསམ་སོང་། དེ་སི་སི་མི་ག་རེད། ཀ་ལར་འཇུག་ཚོགས་ད། ནག་པོ་གོ་མ་རེད། འདི་འདི་རེད། འདི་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 འདི། རོ་སི་ཊི་བྱེད་ཀྱི་ཡོད། སི་སི་མི་ལ་མི་གང་ཟེར་གི། ཏུ་ན། ཕྱི་ལོགས་འདི་ཀ་བར་དེ་ལ་བར་སི་བིད་འདི། སི་བིད་འདི་རེད། འདི་འདྲ་ནོ། ནག་པོ་རོ་བརྗོད་མ་ལ། ལོག་ཀམ་ནི་ལོག་ལོག་རོ། ཨ་ནི་འདི་ག་འདི་མིང་གང་ལ་ཡིན། འདི་ནུ་རི་རེད། ནུ་རི་ནུ་རི། ནུ་རི་ཨ་ལེ་ཁ་ལ་རེད། འདི་ཧ་གོ་ཡི་མ་རེད། ཀམ་པ་ནི་གཉིས་ཡོད་རེད། ས་ཀུ་ར་ལ་ཡ་འདུག་ཀམ་པ་ནི། ས་ཀུ་ར། ཀམ་པ་ནི་ད་མང་པོ་ཡོད་རེད་ད། ས་ཀུ་ར་ལ་ཡ་འདི་རེད། ཨ་ནི་ཡུ་རི་རེད་ཀི་ཧུ་ལ་ཡ་ཞིག་རེད། ཁ་ལ་ཚེ་རིང་ཁ་ལ་ཀི་རི་སི་པི་ཀི་རི་སི་པི་ལ་ཡིན་པ། ཀི་རི་སི་པི་ཞིག་མོ་རང་ཀི་རི་སི་པི་ཟེར་ད། ཨ་འདི་རེད། ཨ་འདི་གང་ལ་ཚེ་རིང་པེག་བྱས་ལ་སི་ཊི་ཀར་འདི་ཐག་ལེན་ག་རེ་རོ། སི་ཊི་ཀར་ག་ཆ་ཆ་རེད། ག་ཆ་ཆ་ཡོད་ད། རོ་པེ་ཀེ་ཇིང་ཡག་པོ་འདུག་ཨོ་ཁེ། ད་ང་ཚོ་ཟ་ཚར་ཡིན་རོ། སུ་ཤི་ཀི་རི་སི་པི་ཆི་ཀིན་ཧང་སང་ཞིམ་པོ་འདུག་རྣམ་པ་ཚོ་ཅུ་མ་འདེར་ལེན་ན་དེ་ཡིན་གཅིག་མིན་གཅིག་ང་རོ་ཆུ་རོ། ཚེ་རིང་འགྲམ་སུ་ཤི་བིབས་24་ནས་རོ། ལགས་སོ། ཨ་ནི་ད་རེས་ཀྱི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཨ་ནི་ཞོགས་ཀས་ནས་ཕྱིན་ནས་འདུག་ཕྱིན་ནས་ཊི་ཤར་ཕར་ཚུར་བཏང་ཚུར་བཏང་ཨོ་ཌར་ལེན་བྱས་ཚུར་སོང་། དགོང་དག་ཏིས་སྟོང་པ་ཆགས་ནས་ཡང་མར་ཕྱི་ལོགས་ད་ག་འཆམ་འཆམ་བྲིས། སྣང་བ་ཏིས་ཐང་ཡ་ཆེད་དུ་ཕྱི་ལོགས་འཆམ་འཆམ་བྲིས། ཕྱི་ལོགས་ཏིས་ཟ་རོ། ད་ག་རང་རེད་མི་ཚེ་ལ་ན། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ། ད་དུང་ང་ཡིན་ནོ་དེ་ལའིབ་རེད་ད།